Hello everyone, welcome back to our channel. ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་ལོ་བསྐྱར་དུ་བཀྲ་ཤིས་བདེ་ལེགས་ཞུ་རོགས་གནང་། ཨ་ནི་ད་རེས་ཀྱི་ང་ཚོ་སྙིང་བསྡུས་འདི་དངོས་གནས་ཤེར་བྱས་ལ་དཔེ་མ་སྲིད་པའི་གལ་ཆེན་པོ་མཐོང་སོང་ར། ང་རང་གི་བསམ་བློ་བཏང་ན་ར། ད་ང་རང་ཚོ་ཚང་མ་གི་ག་རེ་ཡིན་ཟེར་ན། སྙིང་བསྡུས་འདི་དོན་དག་ལྟེ་བ་དེ་འདི་རེད། ད་family financial protection། ཨ་ནི་ནང་མི་ལ་financial ག་འདྲས་protect བྱེད་དགོས་མེད། སྤྱིར་བཏང་ནས་ད་ད་ལྟ་དེ་འདྲའི་ཨ་རི་ནང་ལ་ང་རང་ཚོ་གི་བོད་པ་མང་པོ་ལ་ཡོད་ཀྱི་རེད། ཡང་མེད་པ་ཡང་ཡོད་རེད་ར། Life insurance policy ལབ་ཡ་ཞིག་འདུག་ཨ། འདི་life insurance policy འདི་སྤྱིར་བཏང་ནས་སྣ་ཁ་དཔེ་མང་པོ་ཡོད་རེད་ར། ཨ་རི་ནང་ལ་1700ཙམ་ཡོད་རེད། ཨ་ནི་འདིའི་ནང་ནས་ད་ཡག་སྡུག་མང་པོ་དཔེ་ཡོད་རེད་ར། ཡ་ད་དེང་སང་life insurance མང་ཆེ་དེ་ག་རེ་རེད་ཟེར་ན། ད་term ལབ་ཡ་ད་དེ་འདྲས་རེད་ར། ཡིན་གཅིག་མིན་གཅིག་ག་ལ་བ་ཤི་དགོས་ཡ་གྲོངས་དགོས་ཡ་འདྲ་བོ་ཅིག་དེ་འདྲས་ཡོད་རེད། དེ་ནས་ང་ཚོས་ཀྱི་ད་རེས་ཀྱི་ང་རང་ཚོ་ཤེར་བྱེད་དགོས་ཡ་དེ་ནང་ལ་དེ་ལ་living benefit ལབ་ཡ་ད་དོན་དག་མང་པོ་ཅིག་ཡོད་རེད། Cash value ལབ་ནས་save བྱེད་ཡ་ད་ནམ་རྒྱུན་emergency fund use བྱེད་ཡ་ད་མང་པོ་ཅིག་ཡོད་རེད་ར། སྐྱེད་ཀ་མེད་པ་དེ་འདྲས་ཀྱི་ཐོག་ལ་ད་རེས་ང་རང་ཚོ་གསུམ་གྱིས་ཤེར་བྱེད་དགོས་བསམ་སོང་། ཤེར་བྱེད་དགོས་ཡ་རྒྱུ་མཚན་དེ་དང་པོ་རྣམ་པ་ཚོ་འདི་མུ་མཐུད་ནས་རྐུབ་སྟེགས་བར་དུ་པུ་ར་གཟིགས་རོགས་གནང་ར། འདི་དཔེ་མ་སྲིད་པའི་གལ་ཆེན་པོ་ཡོད་རེད། འདི་བྱས་ནས་ཡིན་གཅིག་མིན་གཅིག་རྐུབ་སྟེགས་བར་དུ་གཟིགས་རོགས་གནང་། ཤེར་བྱེད་དགོས་ཡ་རྒྱུ་མཚན་དེ་ག་རེ་ཡིན་ཟེར་ན། ང་རང་ཚོ་གསུམ་ད་ལྟ་ད་དཔེར་ན་ཆ་བཞག་ན་འདི་གི་འདི་འདྲའི་གི་ཐོག་ལ་license ལེན་ཚར་ཟེར་རེད། ཨ་ནི་ངས་མཉམ་དུ་license ལེན་ཚར་བྱས་ནས་ད་ལྟ་training འདྲ་བོ་ཅིག་ལ་འགྲོ་བསྡད་ཡོད་རེད། ཨ་ནི་དེ་འདྲའི་གི་ཐོག་ལ་འདི་ཧ་གོ་དུས་ཙམ་པ་ལ་ང་རང་གིས་ཏོག་ཙམ་གལ་ཆེན་པོ་འདྲ་བོ་མཐོང་སོང་ར། ཡིན་ནའི་license ལབ་དུས་ཙམ་པ་ལ་ང་རང་ཚོ་ཨེ་འདྲའི་མི་ཁ་ཤས་ཡོད། སྤྱིར་བཏང་ནས་ཨེ་འདྲའི་གི་ཐོག་ལ་ག་ལབ་དགོས་རེད་གོ། ཨོ་ད་འདི་ག་འདྲས་ཡོད་ན་ཡིད་ཆེས་ན་ལ་ཨེ་འདྲས་ཨེ་འདྲས་རྒྱ་གར་ད་ཡོང་སྲིད་ཀྱི་རེད་རོ། ཨ་རི་དེ་ཚོ་ནང་ལ་དེ་འདྲས་ཡོང་ཡ་གི་ལས་སླ་བོ་གི་དེ་འདྲས་ཡོད་མ་རེད། ག་རེ་ཡིན་ཟེར་ན་license ལེན་ཚར་བ་དང་license དེ་ཡ་State of Vermont ཡ་submit བྱེད་དགོས་རེད། Commissioner of Commerce རོ། Commissioner of Commerce ཡ་submit བྱས། ཁོ་ཚོས་གི་ཞིབ་འཇུག་བྱས། fingerprint བྱས། background བྱས། ཚང་མ་བྱས། company ག་འདྲས་འདུག་འདི་ག་འདྲས་པུ་ར་ལྟ་གི་རེད་རོ། འདི་བྱས་ནས་གཞི་ནས་ཁོ་ཚོས་གི་ཨ་ནི་ང་ཚོ་ལ་ཆོག་མཆན་དེ་སྤྲད་དགོས་རེད། འདི་བྱས་ལ་རོ། ཨ་ནི་ང་རང་ཚོ་གི་ད་ང་རང་ཚོ་ལས་ཀ་སུ་ལ་བྱེད་དགོས། company ག་རེ་འདི་ང་ཚོ་གི་ད་ལྟ་ག་ལབ་དགོས་རེད་གོ། ཨེ་འདྲས་social media ནང་ལ་དེ་འདྲས་བྱེད་ཡ་ཡོད་མ་རེད། ག་རེ་ཟེར་ན་འདི་ཁོ་རང་ཚོ་གི་འདི་མི་འདུག་སྤྱིར་བཏང་ནས་against the ཡིག་ཚད་ནང་ལ་འདུག་ཨ། Against the rule རེད། སྤྱིར་བཏང་ནས་ཨེ་འདྲས་འདྲ་བོ་བྱེད་འདུག་ར། ཡིན་ནའི་ང་རང་ཚོ་གི་ད་རེས་སྙིང་བསྡུས་འདི་ཤེར་པུ་ར་ཡག་པོ་བྱས་ནས་བྱེད་ཀྱི་རེད་བ། རྣམ་པ་ཚོ་འདི་ནང་ལ་ཨོ་ཁེ་ད་འདི་ང་ཚོ་family ལ་གལ་ཆེན་པོ་འདུག་ང་རང་ཡིན་ནའི་ང་རང་སྤུ་གུ་ཡོད། ད་སྐྱེ་དམན་ལ་གལ་ཆེན་པོ་ཡོད་ས་རེད། མ་འོངས་པ་འདི་འདྲས་ཅིག་ཆགས་ཁ་བྱས་ན་ག་འདྲས་བྱུང་ཡོང་། འདི་འདྲས་ཅིག་ཆགས་ན་ག་འདྲས་བྱུང་། protection protect ག་འདྲས་བྱེད་དགོས་འདུག་ནང་མི་ག་འདྲས་protect བྱེད་དགོས་འདུག་ཁང་པ་ཡིན་ན་དེ་ལ་ག་འདྲས་ད་living ཡོད་རེད་བ། ད་expenses ཚང་མ་ག་འདྲས་པོ་འོ་འདི་གི་ཐོག་ལ་ཨ་ནི་ངས་ཀྱི་གལ་ཆེན་པོ་འདྲ་བོ་མཐོང་སོང་། ཚང་མ་ལོ་འདི་བྱས་ནས་མུ་མཐུད་ནས་གཟིགས་རོགས་གནང་ལབ་ཡ་རྒྱུ་མཚན་དེ་འདི་ཡིན། ཨ་ནི་ད་ངས་ཀྱི་ང་ད་དེ་ལ་note ཁ་ཤས་ཅིག་བྲིས་ཡོད་རེད་བ། ཡ་བདེ་སྐྱོང་ལགས་ཀྱིས་འགྲེལ་བཤད་རྒྱག་གི་རེད། བདེ་སྐྱོང་ལགས་ཀྱིས་ངས་ཀྱི་འདི་དང་པོ་life insurance དེ་སྐོར་ལ་བདེ་སྐྱོང་ལགས་ཀྱིས་ཅིག་གསུངས་གནང་དང་། So ང་ཚོའི་གི་life insurance དེ་it's a living benefit རེད། ཨ་ནི་living benefit ནང་ལ་so like if you die too soon ཨ་ནི་དེ་ལ་funeral cost, paying of any debt སོ་སོ་གི་ད་loan ལྷག་མ་ལྷག་རྒྱུ་ག་རེ་ཡོད་ན། Mortgage ཡོད་ན། Income replacement for family འོ་དེ་ཨ་ནི་it helps ཁྱོད་རང་face amount དེ་སོ་སོ་དེ་page དེ་མ་བཏོན། page མ་བཏོན། ཨ་ནི་སོ་སོ་འོ་དེ་ལ་ཨ་ནི་ག་རེ་ད་help བྱེད་རེད། ཨ་ནི་there is also cash value. ཨ་ནི་cash value དེ་ད་སོ་སོ་ག་རེ་སོ་སོ་དེ་life insurance ད་premium དེ་སྤྲད་ཀྱི་རེད། Premium ཆ་ག་དེ་cash value ནང་འཛུལ་དགོས་རེད། ཨ་ནི་cash value ལ་there is a like a 6 7 interest rate སྤྲད་དགོས་རེད། ད་instead of ཁྱེད་རང་གི་bank ནང་saving ནང་བླུགས་པ་བྱས་ན་bank ནང་saving ནང་ལ་ཞེ་དྲག་0.2 འདྲ་རག་གི་ཡོད་ཀྱི་རེད། དེ་ལ་སོ་སོ་འོ་དེ་པ་ཡི་སོ་སོ་cash value ནང་ད་དེ་གི་life insurance cash value ནང་བླུགས་ན་you get 6 7 interest དེ་ མ་རེད། 7% average. Average. So you can འོ་དེ་ཁྱེད་རང་པེ་ཤ་དེ་བསགས་ནས་བཞག་ཡོད་རེད། And you can use it for like any emergency fund སོ་སོ་སྤུ་གུ་གི་college fund ཨ་ནི་གལ་སྲིད་ཁང་པ་ཉོ་ཡ་ཡིན་ན། སྤུ་གུ་ལ་མོ་ཊ་ཉོ་ཡ་ཡིན་ན། or mortgage ལ་པེ་ཤ་སྤྲད་ལྷག་མ་ལྷག་ཡོད་ན། འོ་དེ་སོ་སོ་cash value དེ་ག་དུས་ལག་པ་འཆང་འཆང་རེད། ཨ་ནི་འོ་དེ་ཨ་ནི་ག་རེ་tax free རེད། པེ་ཤ་སྤྲད་དགོས་མ་རེད། ཕར་tax སྤྲད་དགོས་མ་རེད། And then also there's becoming sick. So གལ་སྲིད་ཁྱེད་རང་ན་བ་ཕྱིན་ན། Cancer ན་ན་ག་རེ་like throat cancer, kidney, organ transplant ག་རེ་ཡོད་ན། You can use, you can touch that money. སོ་སོ་face amount སོ་སོ་ཤི་ཤི་བར་སྒུག་མ་རེད། While you sick, you can use that money. So སོ་སོ་ག་རེ་medical bill དང་སྤྲད་ན་འགྲིག་གི་རེད། So anything སོ་སོ་ག་རེ་ད་cover up བྱེད་རེད། That's really good. དཔེ་ཡག་པོ་མཐོང་གི་འདུག་འོ་དེ་གི་ངེད་ཀྱི་ད་ཁ་ལ། It's called critical illness, terminal, and a chronic illness. So ཨ་ནི་འོ་དེ་living benefit འོ་དེ་གསུམ་ཁོང་ཚོ་དེ་ཡོད་རེད། ཨ་ནི་ཡོད་ཁྱེད་རང་འོ་དེ་separate ཉོ་དགོས་མ་རེད། It comes with it. So it མཉམ་དུ་སླེབས་ཀྱི་ཡོད་རེད། Life insurance གཞན་པ་ཡིན་ན་སོ་སོ་འོ་དེ་living benefit, chronic དེ་ཚོ་ལོགས་ཀ་ཉོ་དགོས་རེད། ད་ལྟ་དེ་ང་ཚོ་ག་ཅི་དེ་life insurance དེ་living benefit དེ་it comes in one package གཅིག་རེད། ཨ་ནི་it comes with དེ་འདྲ་གསུམ་སླེབས་ཀྱི་ཡོད་རེད། ངེད་ཀྱིས་ད་འོ་དེ་དཔེ་ཡག་པོ་མཐོང་གི་འདུག་སོ་སོ་family secure བྱས། You know, anything could be happen. སོ་སོ་སང་ཉིན་གནངས་ཉིན་ག་ན་སྲིད་ཀྱི་རེད། གང་ཡོང་ག་རེ་ཡིན་ན་ཡོང་སྲིད་ཀྱི་རེད། སོ་སོ་life ལ་དེ་predict ཡོད་མ་རེད། ཁྱེད་ཚོ་ཤེས་ཡ་ཡོད་མ་རེད། ཨ་ནི་at least སོ་སོ་family དེ་secure བྱས་བཞག་ཡ་དེ་ངེད་ཀྱི་life insurance དེ་དཔེ་གལ་ཆེན་པོ་མཐོང་གི་འདུག་འོ་དེ་ང་ཚོ་ད་དེ་རིང་དེ་ད་ག་རེ་share བྱས་དེ་གི་དེ་རྒྱུ་མཚན་འོ་དེ་རེད། So there's so many people out there ཁོང་ཚོ་ག་རེ་ཁ་ཤས་family secure མེད། ཨ་ནི་གཅིག་གྲོངས། ཨ་ནི་fundraise བྱེད་ཀྱི་འདུག་པེ་ཤ་དེ་ག་རེ་GoFund བྱེད་དཀའ་ལས་ཁག་པོ་འདུག་འདྲ་བྱེད་ན། So འདི་བྱེད་མ་དགོས། འདི་life insurance ཅིག་སོ་སོ་family ལ་ཅིག་ཉོས་ན་ཅིག་སོ་at least སོ་སོ་life secure བྱེད། སོ་སོ་བློ་བདེ་བོ་ཡོད་ར། ཨོ་ད་ང་གལ་སྲིད་ང་གཅིག་བྱུང་ན་okay ངའི་family ལ་ད་ང་སེམས་ཁྲལ་མེད། ང་འདི་life insurance ཡོད། འོ་དེ་ད་འོ་དེ་ངེད་ཀྱི་ད་གལ་ཆེན་པོ་མཐོང་གི་འདུག་ཨ་ནི་ང་རང་ཡིན་ན་ང་རང་ད་སྤུ་གུ་དང་ཁྱོ་ག་ད་ཚང་མ་ཉོས་ཡོད། So ཨ་ནི་it's like peace of mind རེད་ཤག་སོ་སོ་གི་ད་it's like ཨོ་སེམས་པ་ལྷོད་ལྷོད་འདུག So if something ང་སེམས་ཁྲལ་མི་འདུག་ར། གལ་སྲིད་ང་གཅིག་བྱུང་ན་like ངའི་family ལ་at least I have a like life insurance like ཡོད། རོགས་པ་ད་help བྱེད་ཀྱི་ར། Instead of like མི་ལ་ཡར་མར་སློང་སྟེ་དཀའ་ལས་ཁག་པོ་འདུག་འོ་དེ་རེད། ཨ་ནི་yeah so ཨ་ནི་ད་ཅོ་སངས་རྒྱས་ཀྱིས་འགྲེལ་བཤད་ཁ་ཤས་ཤིག་རྒྱབ་ཀྱི་རེད། ད་དཔེར་ན་ཆ་བཞག་ན་ད་ལྟ་living benefit ལབ་ཡ་དེ་ལ་གལ་ཆེན་པོ་དེ་ག་རེ་རེད་ཟེར་ན། What if like you sick? ད་ཁྱེད་རང་གི་ན་ན་ག་འདྲས་བྱེད་དགོས་རེད། What would happen to your ལས་ཀ་ཨ་ནི་your job, your income. གང་ཡིན་ཟེར་ན་sick ཆགས་སོང་ན་ལས་ཀ་ནས་ཐོན་དགོས་རེད་བ། ཡ་ལས་ཀ་ནས་རྟག་པར་རེ་ཞིག་དཔེ་ཅིག་འགྲིག་མ་རེད་བ། ཨ་འདི་འོ་འདི་ག་འདྲས་བྱེད་ཀྱི་རེད། And then who would take care of your bills? ནམ་རྒྱུན་གྱི་utility bill ད་ཅིག་ཡོད་ར། འགྲོ་སོང་ནང་གི་འགྲོ་སོང་འདི་ཚང་མ་སུས་སྤྲད་ཀྱི་རེད་བས། ཨ་ནི་who would take care of, yeah, who would take care of your family? ད་འདི་ཚོ་ད་ལྟ་critical illness, terminal illness, chronic illness ད་ཚོ་living benefit འདི་ཚོ་ན་ཡ་འདི་ལ་མང་ཆེ་ན་ཚ་བའི་རྗེས་ལ་ད་ལྟ་insurance ནས་པེ་ཤ་རག་ཡ་འདི་ཚོ་insurance དེ་དཔེ་ཉུང་ཉུང་ཡོད་རེད། ད་ཁག་པོ་རེད། འདི་ད་ལྟ་living benefit འདི་ན་གསར་པ་རེད་རོ། ད་ལྟ་དཔེར་ན་ཆ་བཞག་ན་ས་ཆ་ཁ་ཤས་ལ་insurance policy ཁ་ཤས་ལ་ཡོད་མ་རེད་འདི་ཚོ་གྲས། འོ་འདི་ཁག་པོ་ཡིན་ཙང་འདི་ལ་འདི་འདྲའི་ཡག་པོ་ཡོད་ཙང་ཨ་ནི་འདི་ཁ་ལོ་ངེད་ཀྱི་ཕན་ཐོགས་པོ་མཐོང་དགོས་ཡ་རྒྱུ་མཚན་གཅིག་འདི་རེད། མི་མང་ཆེ་ན་ན་རོ། ཁ་ས་ལམ་སང་ད་གྲོངས་གི་མ་རོ། མི་མང་ཆེ་stroke འདྲ་བོ་ཆགས་ཀྱི་རེད། heart attack ཆགས་ཀྱི་རེད། མང་པོ་ལྷག་གི་འདུག་ཨ་ཡ། བཞི་ལྔ་ལྷག་གི་འདུག་ཨ་ནི་ལྷག་ན་ལས་ཀ་འགྲོ་ཐུབ་མ་རེད། income stop བྱེད་ཀྱི་རེད། ད་ག་རང་ཨ་ནི་སོ་སོ་family དེ་བྱེད་དགོས་ར། དེ་ཁ་ལག་སྤྲད་དགོས་རེད། དེ་བྱེད་དགོས་ར། སྲུང་སྐྱོབ་བྱེད་དགོས་ར། ད་གལ་སྲིད་འདི་ཡོད་ན་at least སོ་སོ་ན་བསྡད་ན་སོ་སོ་སེམས་པ་བློ་བདེ་བོ་ར། ཨོ་ད་ངའི་family ལ་at least ང་དེ་སེམས་ཁྲལ་མེད། འོ་དེ། ཨ་ནི་འོ་འདིའི་ཕྱི་ནས་ད་འདི་གལ་ཆེན་པོ་མཐོང་དགོས་ཡ་རྒྱུ་མཚན་ནི་འདི་རེད། ད་དཔེར་ན་ཆ་བཞག་ན་ད་གིན་category གསུམ་འདི་ནང་ལ་terminal ill ལབ་ན་ད་མང་ཆེ་འདི་རེད་དོ། ད་doctor གིས་ཨོ་ད་ཁྱེད་རང་ལ་cancer འདུག་ག་རེ་ཡོད་ན་འདི་འདྲ་འདུག་ད་ཁྱེད་རང་ལ་ལོ་གཉིས་མ་ཤི་བསྡད་ཡ་ཡོང་ས་མ་རེད། འདི་འདྲ་འདྲ་བོ་ལབ་དུས་ཙམ་པ་ལ་སོ་སོ་ལ་full amount ག་ཚོད་ཀྱི་སོ་སོ་policy འདི་སོ་སོ་ལེན་ཡ་བྱས། བེད་སྤྱོད་བཏང་ཡ་ཡོད་བ། ཡིན་གཅིག་མིན་གཅིག་འདི་གྲོངས་གྲོངས་བར་དུ་སྒུག་མ་དགོས་བ། ཨ་ནི་མཉམ་དུ་འདི་པེ་ཤ་འདི་བེད་སྤྱོད་བཏང་ནས་སོ་སོ་ད་ག་རེ་མེད་གི་treatment ཡག་ག་ཆགས་ནས་རེད། སོ་སོ་ནང་མི་ལ་ག་རེ་བྱས་ནས་རོགས་པ་ཚང་མ་ལ་ཕན་ཐོགས་ཡོད་རེད་བ། Or you can do your bucket list. སོ་སོ I know. bucket list ག་རེ་ཡོད་ན Yeah, སོ་སོ་bucket list ཨོ། Yeah, སོ་སོ་family མེད་ན་just སོ་སོ་གཅིག་པོ་ཡིན་ན་you do your bucket list. ཨ་ནི་སྐྱིད་པོ་བཏང་ཡ་ཅག་ཨ་མ། ཨ་ནི་critical illness ལབ་དུས་ཙམ་པ་ལ་ད་དེང་སང་མི་མང་ཆེ་ད་70%, 60%འདྲ་བོ་ཡིན་ན་བྱུང་གི་ཡོད་རེད་བ། 50%འདྲ་བོ་ཞིག་ད་heart attack ཆགས་ཡ། stroke, cancer, kidney failure, major organ transplant, paralysis, ALS, ད་CNS, འདི་ག་རེ། tumor, major burn. ད་དེ་འདྲའི་དེ་ག་རེ་ལེན་ན་རོ། དེ་ནང་ནས་གཅིག་doctor གིས་དེ་ཚོ་བྱེད་དུས་ཙམ་ན་ཡང་སོ་སོ་ལ་པེ་ཤ་དེ་ལ་access བྱེད་ཡ་ཡོད། ད་སོ་སོ་མར་བཏོན་ད་ད་ལྟ་ལབ་པ་རེད། འདི་སོ་སོ་བེད་སྤྱོད་བཏང་ནང་མི་ལ་ད་ཡིན་གཅིག་མིན་གཅིག་ཤི་ཤི་བར་དུ་སྒུག་མ་དགོས་པ། ད་ག་ནང་བཞིན་སྔོན་ནས་ཕན་ཐོགས་ཡ། ད་chronic illness ལབ་དུས་ཙམ་པ་ལ་ག་རེ་འདུག་ལབ་ན་རོ་ཡ་འདི་unable to perform two of the six. ད་སོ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 ་བྱེད་མ་ཐུབ་ཡ་རོ། ད་ང་ཚོ་two of the six ལབ་དུས་ཙམ་པ་ལ་སོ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 ་གཟུགས་པོ་བཀྲུས་མ་ཐུབ་པ། སོ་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 ཁ་ལག་བཟོས་མ་ཐུབ་པ། སོ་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 དུག་ལོག་གོན་མ་ཐུབ་པ། སོ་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 གསང་སྤྱོད་ལ་འགྲོ་དུས་ཙམ་པ་རོགས་པ་དགོས་ཡོད་པ། མོ་ཊ་བཏང་མ་ཐུབ་པ། ཡར་མར་སྐྱེལ་མཁན་དགོས་ཡོད་པ། ད་འདི་ཚོ་ཚང་མ་doctor གིས་ གལ་སྲིད་དེ་འདྲའི་འདི་ཚོ་ཚང་མ་ནང་ནས་གཉིས་བྱེད་ཐུབ་ཀྱི་མི་འདུག་ལབ་ན་ཡང་འདི་ཁོ་རོ་ནི་ཀལ་ལབ་ཡ་དེ་འདི་ནང་ཚུད་ནས་ཡང་སོ་སོ་པེ་ཤ་དེ་ལ་ཨེག་སེ་སི་བྱེད་ཡ་ཡོད་རེད་བ། ཌོག་ཊར་གྱིས་ཨིན་ཌི་ཀེཊ་བྱེད་ན་འོ་རེད་བ། དེ་ནང་ཁྱེད་རང་པར་ཕོམ་གཉིས་བྱེད་ཐུབ་ཀྱི་མེད་ན་ཡང་ཁྱེད་རང་དེ་པེ་ཤ་མང་ཆེ་སོ་སོ་དེ་ལག་ འོ་དེ། རེད། འོ་འདི་གི་རེད་བ། ད་ལི་ཝིང་བེ་ནེ་ཕིཊ་ལབ་ན་འོ་འདི་དཔེ་མ་སྲིད་པའི་གི་གལ་ཆེན་པོ་མཐོང་སོང་རེད་བ། ཡ་འདི་ཀེ་ཊ་གོ་རི་འདི་དངོས་གནས་ཁོ་རང་ལ་ད་ལྟ་བར་དུ་མང་ངེད་ཀྱི་རྒྱུ་མཚན་ག་ཅིག་ངེད་ཀྱི་མེན་ལབ་ཀྱི་ཡོད་ལབ་ན་ཤེར་བྱེད་དགོས་ལ། སྔོན་མ་ང་ད་ལྟ་ད་དཔེར་ན་ཆ་བཞག་ན་ང་འདྲ་བོ་བྱས་ན་སྔོན་མ་ལོ་27སྐབས་ལ་སྤུ་གུ་ཆུང་ཆུང་ཡོད་དུས་ཙམ་པ་ལ་སོ་སོ་ནང་ཅིག་དང་པོ་གསར་པ་ཉོ་དུས་ཙམ་པ་ལ། ང་རང་ཡིན་ནའི་ཨིན་ཌི་ཡ་ཁ་ལོ་འགྲེལ་བཤད་རྒྱག་མཁན་དེ་འདྲ་མེད་རེད་བ། ཨ་ནི་ངེད་ཀྱི་ག་ཅིག་ཡིན་ལབ་ན་ང་རང་གི་ཨིན་ཤུ་རན་སི་མི་ལ་སྐད་ཆ་དྲིས། ཁོ་ཚོ་ཅིག་རྗེས་ལ་ཁོ་ཚོ་གི་ཚུར་སླེབས། ཨ་ནི་ཨོ། ད་དཔེར་ན་ཆ་བཞག་ན་ད་ཧོ་རེ་སི་མེན་རེད། ད་པོ་རོ་གྷེ་སིབ་ད་ཧོ་རེ་སི་མེན་གཅིག་པ་རེད་བ། འགྲེལ་བཤད་པུ་ར་རྒྱག་གི་མི་འདུག་ཁོ་ཚོ། འགྲེལ་བཤད་ང་ལ་པུ་ར་མ་རྒྱག་པ་བྱས་ནི་ཁྱེད་རང་ཁང་པ་མོར་གེཇ་དེ་ག་འདྲ་ཁྱེད་རང་ག་རེ་ཟེར་ན་ངས་ལབ་ཡིན་པ། ང་གལ་སྲིད་ཨེག་སི་ཌེན་ཊ་རྒྱབ་ཁྱད་མཚར་ཆགས་ཤི་བྱེད་ག་བྱས་ན། ནང་མི་ལ་དཀའ་ངལ་མ་ཆགས་ཡ། སྤུ་གུ་ལ་དཀའ་ངལ་མ་ཆགས་ཡ། ངེད་ཀྱི་ཨིན་ཌི་ཡ་ཅིག་ང་བསམ་བློ་བཏང་གི་ཡོད། ག་རེ་ཁང་པ་དེ་ཨ་ནི་ཁྱེད་རང་ཁང་པ་བུ་ལོན་དེ་ག་ཚོད་ལོན། ང་ལོ་30ལེན་ཡིན་ལབ་ཡོད་ར། ཨ་ནི་ལོ་ག་ཚོད་ང་ལོ་20ནང་སྤྲད་ཐུབ་པ་བྱེད་ཡ་གི་ཊ་རའི་བྱེད་ཀྱི་ཡོད་ལབ་ཀྱི་ར། ད་ཁོ་ཚོ་གིས་ང་ལ་ག་རེ་བཙོང་འདུག་ལབ་ན་དུས་དུས་ལོ་25གི་ཊརམ་བཙོང་ཤག་ཊརམ་ལབ་ཡ་དེ། ཊརམ་ལབ་ཡ་དེ་ལ་ག་རེ་རེད་འདུག་ལབ་ན། ཏེས་གོང་ཡས་ཁེ་ཡ་བྱས། ཨ་ནི་སའིཌ་ལ་ལི་ཝིང་བེ་ནེ་ཕིཊ་ད་མི་འདུག་རོ། ཨ་ནི་ཀེ་ཤི་ཝེ་ལུ་ཡང་མི་འདུག་པེ་ཤ་ཟ་ཡ་མི་འདུག་རོ། ད་ངེད་ཀྱི་དོ་སྣང་དེ་ག་དུས་སླེབས་སོང་ལབ་ན་ང་ལོ་ག་ཚོད་རེད་གོ། ད་པ་དེ་ག་ཅིག་ཁ་ཅིག་མ་ཐུག་དུས་ཙམ་པ་ལ་ལོ་40། ལོ་48ཡིན་ན་ཅིག་སླེབས་དུས་ཙམ་པ་ལ་ངེད་ཀྱི་ཨིན་ཤུ་རན་སི་དེ་ཚར་ཤག 25དེ་ཚར་ཤག 25པེ་ཤ་སྤྲད་ཀྱི་ལོ་ཚར་ཤག་ར། ཨ་ནི་མི་འདུག་མ་རེད། 25མ་རེད། ལོ་20། ཨོ་20། ལོ་20རེད། 20ཉོས་ར། ཨོ་ལོ་48ཡིན་ན་ཅིག་སླེབས་དུས་ཙམ་པ་ལ་འདི་ཚར་ཤག་ད་ངེད་ཀྱི་སྐད་ཆ་དྲིས་ཡིན་པ་ཁོ་རང་ཚོ་ལ། ཨོ་ཀེ་ད་ང་ད་ཨེ་ཆི། པེ་ཤ་ཀེ་ཤི་འདྲ་བོ་ལྷག་ཡོད་རེད་བས་ལ། འདི་ལ་ཝེ་ལུ་འདྲ་བོ་ཞིག་ང་གིས་ད་ད་ལྟ་བར་དུ་ངས་སྤྲད་དེ་རོ། རེད། ཁོ་ཚོ་གིས་ཡོད་མ་རེད་ས། ངས་ག་ཅི་འདྲ་འདི་ཊརམ་རེད་ས། དེ་ལ་འདི་འདྲ་ཡོད་མ་རེད་ས། ད་ང་སྒོ་ནས་ག་འདྲས་རག་གི་རེད་བས་ལ་ཡིན་རོ་ཡ། ད་སྒོ་ནས་རག་ཡ་ལ་ཁྱེད་རང་སྒོ་ནས་ཅེག་ཨབ་བྱེད་དགོས་རེད། འདི་བྱེད་དགོས་རེད། མེ་ཌི་ཀལ་བྱེད་དགོས་རེད། ད་འདི་ཅག་ཟིང་པོ་ཡ་ཡོད་འདུག་རོ། འདི་ག་ལ་རོ། སྔོན་མ་གི་གོང་དེ་རེད་མི་འདུག་ར། Triple, four, five times more. གང་ཡིན་ཟེར་ན་ང་ལོ་ཡར་སླེབས་ཚར་རོ། ཨ་ནི་རིསི་ཀི་མང་བ་བྱས་འདི་བྱས་རོ། འདི་བྱས་དོ་ངེད་ཀྱི་གལ་ཆེན་པོ་དེ་མཐོང་དགོས་ཡ་རྒྱུ་མཚན་འདི་མཐོང་སོང་རོ་ཡ། གང་ཡིན་ཟེར་ན། ལོ་ཆུང་ཆུང་ད་ཉོ་ཐུབ་ན་དཔེ་ཡག་པོ་འདུག་ད་ལྟ་ཊརམ་དེ་དེ་རེད། ལོ་20ཉོས་ན་གལ་སྲིད་ལོ་20ནང་ལོགས་ལ་ཁྱེད་རང་གལ་དགོས་ཅིག་མ་ཆགས་ན། ཡ། ཨ་ནི་པེ་ཤ་དེ་ཝ་ཊ་ཨེ་ཝར་ཁྱེད་རང་ག་ཚོད་སྤྲད་ཀྱི་ཡོད་དེ་པུ་ར་ལུ་སི་བྱེད་ས་རེད། ཨོ། ལོ་20རྗེས་ལ། རེད་ད། གལ་སྲིད་གཅིག་དང་བྱུང་ན་ཨོ་ཨ་ནི་ཁོ་དེ་ཨན་ལེ་སི་ཨིན་ཤུ་རན་སི་གི་སྤྲད་རོ། གཞན་པ་ལོ་20ནང་ལོགས་ལོ་20བར་དུ་ཁྱེད་རང་གལ་དགོས་ཅིག་མ་བྱུང་ན་ཁྱེད་རང་ཐང་ཐང་གལ་དགོས་ཅིག་མ་ཆགས་ན་ལོ་20རྗེས་ལ་ཝ་ཊ་ཨེ་ཝར་ཡུ་ཁྱེད་རང་པེ་ཤ་ག་ཚོད་སྤྲད་ཀྱི་ཡོད་པས། ཨོ་དེ་ལོ་སི་བྱེད་ས་རེད། Yeah, unless ཁྱེད་རང་གྲོངས་དགོས་འདུག་ཨ། དེ་ནང་ལ་གྲོངས་ན་གྲོངས་རེད་རོ། དེ་ནང་ལ་མ་གྲོངས་ན་ཨ་ནི་དེ་རག་ཡ་མི་འདུག་རོ། དེ་ནས་I know ཚེ་རིང་པོ་དེ་ཡིན་ནས་ད་ད་ལྟ་ང་གི་འདི་གཅིག་ལབ་ཡ་དྲན་པ་བརྗེད་སོང་རོ། དེ་ནང་ལ་ད་ལྟ་ང་ཚོ་གི་འདི་ད་ལྟ་འདི་ཀེ་ཊ་གོ་རི་གསུམ་ལེན་ཤོར་རེད། ད་ལྟ་ང་ཚོ་ཀམ་པ་ནི་ལས་ཀ་བྱེད་ས་དེ་ནང་ལ་ life insurance, living benefit, cash value འདི་ཚང་མ་ནང་དེ། སོ་སོ་འདི་འདིར་ད་ lifetime payment ད་གལ་སྲིད་ཨ་ད་བདེ་སྐྱོང་ཁོང་ཚོ་ཡིན་ན་སྤུ་གུ་ད་ཚང་མ་མཉམ་དུ་སའིན་ཨབ་བྱེད་ཡོད། ད་སྤུ་གུ་ལོ་ད་ལྟ་8 7 10ལ་གོང་དཔེ་ཁེ་བོ་རོ། ཨ་ད་འདི་གོང་འདི་མི་ཚེ་ཁོ་ར་བསྡད་གོ་ར། ད་ it's fixed. སྤར་གི་མ་རེད། ལོ་ལོ་སྤར་གི་མ་རེད། ད་འདི་རྗེས་མ་ལོ་སྤུ་གུ་ལོ་35སླེབས་ཤག 40ལ་རེད། ཡང་ནས་སའིན་ཨབ་བྱེད་ན་རོ། ཨ་བེད་ལས་སླ་བྱེད། ལས་སླ་བྱེད། སྤུ་གུ་ལ་གལ་ཆེན་པོ་དཔེ་མཐོང་གི་འདུག་ག་ཅི་ལབ་ན། The cash value འདི་ like accumulate བྱེད་ཀྱི་རེད་བ། So like ལོ་20 30རྗེས་ལ་དེར་ཁོང་ཚོ་ཀོ་ལེཇ་ཚར་འདི་བྱེད་ཀྱི་རེད། If they want to buy a house གལ་སྲིད་ཁང་པ་ཉོ་གི་ཡིན་ན་ at least སོ་སོ་ down payment ཆུང་ཆུང་། Down payment དེ་ནས་འབུམ་གཉིས་གསུམ་ down payment བཞག་ཡ་རེད། རེད་རེད། འོ་དེ་སྤུ་གུ་ལ་དཔེ་ངས་གལ་ཆེན་པོ་མཐོང་གི་འདུག་ཉོས་ན་དཔེ་ད་ལྟ་ཁེ་བོ་རེད། ཨ་ནི་པི་རི་མི་ཡམ་དེ་ཕིག་སི་རེད། ཨ་ནི་ཁོང་ཚོ་ལོ་ག་ཚོད་ཆགས་ཆགས་བར་དུ་པི་རི་མི་ཡམ་དེ་ད་ག་རང་བསྡད་བསྡད་ཀྱི་རེད། ཡར་འཕར་གྱི་མ་རེད། འོ་དེ་ད་སྤུ་གུ་ལ་དཔེ་གལ་ཆེན་པོ་མཐོང་གི་འདུག་ངས་མཐོང་གི་རེད། ད་སྤུ་གུ་ལ་ཡ་ད་དེ་ཚོ་ད་ཧེལ་ཐི་མེ་ཇོ་རི་ཊི་ཧེལ་ཐི་ཡིན་རེད། དེ་ནང་ལ་འོ་དེ་ཡོད་མ་རེད་རོ། དེ་ཡིན་ནའི་དེ་ལ་ཁྱད་པར་ག་རེ་ཡོད་ལབ་ན་རོ། སྤུ་གུ་ལ་ཀོ་ལེཇ་ཕན་ཌི་ལབ་ནས་བེང་ལ་བླུག་མཁན་མང་པོ་ཡོད་རེད། སྔོན་མ་ང་ཡང་བླུགས་མྱོང་། ཨེ་ཟེར་ན་སྤུ་གུ་ལ་བེང་ནང་ལ་སྤུ་གུ་གི་ཀོ་ལེཇ་གི་ཕན་ཌི་ལ་པེ་ཤ་བླུག་དུས་ཙམ་པ་ལ་ཡིན་ཀོ་ལེཇ་རང་ལ་བེད་སྤྱོད་བཏང་བ་རེད། ད་འདི་མ་ཀོ་ལེཇ་སྤུ་གུ་ཀོ་ལེཇ་འགྲོ་མ་འགྲོ་ཧ་གོ་མ་རེད་བ། དངོས་གནས་ལོ་15རྗེས་ལ་སྤུ་གུ་ག་འདྲས་ཆགས་ཡོད་ག་འདྲས་ཆགས། སྤུ་གུ་ཁ་ཤས་ལས་ཀ་བྱེད་ག་འགྲོ་གི་རེད། སྤུ་གུ་ཁ་ཤས་འདི་ལས་ལྷག་ཡིན་ནའི་གལ་སྲིད་སྤུ་གུ་འདི་ཀོ་ལེཇ་འགྲོ་ན་བེད་སྤྱོད་བཏང་ཡ་ཡོད་རེད། ཀོ་ལེཇ་འགྲོ་ཀོ་ལེཇ་ལ་སི་ཀོ་ལར་ཤིབ་རག་དུས་འདི་པེ་ཤ་འདི་སོ་སོ་མོ་ཊ་ཉོས་ནས་ཉོས་ཡ་བེད་སྤྱོད་བཏང་ཡ་རེད། རྗེས་མ་འདི་བཞག་ནས་སྤུ་གུ་འདི་སོ་སོ་ང་འདི་ད་ག་རང་ཀེ་ཤི་ཝེ་ལུ་བསགས་ཀྱི་ཡིན། ང་ཁང་པ་ཉོ་ཡ་ཊ་རའི་བྱེད་ཀྱི་ཡིན། ཌའུན་པེ་མེན་ཊ་འོ་འདི་ཡས་བྱས་ཡོད་ད། ད་cash value འདི་ལ་སྐྱེད་ཀ་འདི་ཡག་དྲགས་ནས་འདི་གི་ཁོ་compound འདི་མགྱོགས་པོ་ཆགས་ཀྱི་འདུག་ཨ། ད་main འོ་འདི་རེད། ད་འདི་ལ་difference འདི་རོ་ཡ། ཨ་ནི་tax free རེད། tax སྤྲད་ཡོད་མ་རེད་པེ་ཤ་སྤྲོད་དུས། རེད་རེད་རེད་རེད། འོ་tax སྤྲད་ཡོད་མ་རེད། འོ་པེ་ཤ་འདི་ལ་ག་ཚོད་ག་ཚོད་ད་འདི་སོ་སོ་གི་བླུག་རྒྱུ་འདི་ལ་གང་ཡིན་ཟེར་ན་tax འདི་སྔོན་ལ་སྤྲད་ཚར་རོ་ཨ། ཕྱིས་སུ་སྤྲད་ཡོད་མ་རེད། ད་འདི་tax ཕྱིས་ལ་སྤྲད་ན་ཡང་ཏོག་ཙམ་problem འདུག་ཨ། tax འདི་ཡར་ག་ཚོད་འཕར་གི་འདུག་ག་དུས་ཡིན་ན་རོ་ཨ། ལོ་རྟག་པར་འཕར་འཕར་ག་བསྡད་ཡོད་རོ་ཨ། ཨ་ནི་འོ་འདི་རེད་རོ་ཨ་ཡ། འོ་འདི་གཅིག་ཞུ་ཡ་ཡིན། མི་ཁ་ཤས་ཀྱིས་ག་རེ་བསམ་གྱི་འདུག་ཟེར་ན་life insurance ལབ་ཡ་འདི་ཉོས་ན་ད་living benefit ད་འདི་ཚོ་མཉམ་དུ་ཡོད་རོ་གི། དེ་ནང་ལ་འདི་ཉོས་ན་ཨོ་ད་ང་ཚོ་Medicare གི་health insurance རག་ཡ་འདི་འདི་ལ་སྐྱོན་བྱེད་ཀྱི་ཡོད་ས་རེད། ཨོ་སྤུ་གུ་རྗེས་མ་college འགྲོ་དུས་scholarship རག་ན་དེ་ལ་སྐྱོན་བྱེད་ཀྱི་ཡོད་ས་རེད། ཨོ་ད་health insurance དང་scholarship དང་དེ་ཚོ་ལ་ཨེ་འདྲ་ལ་གནོད་སྐྱེལ་གི་མ་རེད། སྐྱོན་འགྲོ་གི་མ་རེད། གང་ཡིན་ཟེར་ན་ང་ཚོ་ལ་འདི་དྲི་བ་སླེབས་དུས་ཙམ་པ་ལ་ང་ཚོ་ཡར་སྐད་ཆ་དྲིས་ཡིན་པ། དྲིས་ས་གང་ཡིན་ཟེར་ན། འདི་སོ་སོ་གི་asset མ་རེད་ཟེར། འདི་life insurance policy དང་living benefit འདི་ཚོ་པོ་སོ་སོ་ན་གྲོངས་འདི་འདྲ་བྱེད་དུས་ཙམ་བེད་སྤྱོད་བཏང་འདི་ལ་ཁོ་ཚོ་གི་asset བརྩིས་ནས་ཁྱེད་རང་དེ་ལ་འདི་འདུག་ལབ་ནས་འདི་སོ་སོ་མི་ལྷག་སྟངས་དང་འདི་དེ་ལ་འདུག་འདི་བྱས་ན་རག་གི་མ་རེད་ལབ་དེ་འདྲའི་འབྲེལ་བ་ཡོད་མ་རེད། གང་ཡིན་ཟེར་ན་སྤུ་གུ་འདི་ད་དཔེར་ན་ཆ་བཞག་ན་ད་college འགྲོ་ཡས་རེད། སྤུ་གུ་ཐང་པོ་རེད། ཨོ་ཁྱེད་རང་ལ་life insurance འདུག་scholarship རག་གི་མ་རེད་ལབ་ན། འདི་སྐད་ཆ་འདི་ཆོ་ཞེ་དྲག་མི་འདུག་ཨ། འདི་བྱས་ནས་ང་ཚོ་གིས་འདི་སྐད་ཆ་དྲིས་ཡིན་པ། མི་ཁ་ཤས་ལ་ད་health insurance རག་ན་health insurance སྐྱོན་འདི་བྱེད་ཀྱི་མ་རེད། གང་ཡིན་ཟེར་ན་འདི་རྒྱུ་མཚན་ཁོ་ར་རྦད་ལོགས་ཀ་རེད་ཟེར། ང་ཚོ་ཡིན་ནས་ད་ལྟ་གསར་པ་རེད་བ། ཡིན་ན་ང་ཚོ་སྐད་ཆ་དྲིས་ས་ང་རང་ཚོ་ལ་ཡ་འདི་ཡོད་རེད་བ། ང་རང་ཚོ་གི་ད་ཁ་ལོག་སོ་སོ་mentor དང་boss ནས་ཡོད་རེད། ཨ་ནི་འོ་འདི་བྱས་ནས་འོ་འདི་རྣམ་པ་ཚོ་ལ་འོ་འདི་ཞུ་ཡ་ཡིན་རེད་བ། ཨ་ནི་ད་དེ་ནས་ངས་འདི་ཞུ་དགོས་བསམ་སོང་རེད་བ། འདི་ཡ་ཡུལ་གལ་ཆེན་པོ་རེད་ཤག་རེད་བ། ང་རང་ཡིན་ན་ད་ལྟ་ལས་ཀ་བྱེད་ས་ལ་ཨ་ད་401(k) ལབ་ནས་ད་ལྟ་retirement plan ལབ་ནས་གཅིག་ཡོད་རེད་བ། ང་རང་ལས་ཀ་བྱེད་ས་ལ་ངེད་ཀྱི་ད་ལོ་20་ཙམ་ཅིག་ད་ངེད་ཀྱི་ཆུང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 ་འགྲོ་བ་ཅིག་ལོ་15་ཙམ་ཅིག་བླུགས་རེད་བ། ཡིན་ནས་ད་འདི་གི་example ཅིག་ལབ་ན། 401(k) དེ་ཚོ་ལ་སོ་སོ་གི་ག་བ་ལ་བླུགས་ན་market དེ་ཡར་འགྲོ་ན་ཡར་འཕར། མར་ཆག་ན་མར་ཆག་ད་ལྟ་འདི་འདྲ་བྱས་ནས་འགྲོ་དང་འགྲོ་བཞིན་པ་རེད་བ། ད་ད་ལྟ་ང་ཚོའི་གི་cash value འདི་ད་ལྟ་སོ་སོ་གི་policy ནང་བླུགས་རྒྱུ་འདི་ལ། guarantee market ག་ཚོད་down ཆགས་ན་ཁོ་མར་down ཆགས་ཡ་མེད་པ་བྱས། ཁོ་ལ་བརྒྱ་ཆ་གཅིག་རག་དེ་ནས་ཡར་འཕར་དུས་ཡར་འཕར་ཡ་བྱས་ནས་average ལོ་20་དེ་ད་གིན་ངས་ཞུས་རོ་བརྒྱ་ཆ་7་དང་8་བར་རེད་རོ། ད་འདི་ལ་401(k) ད་ལྟ་ང་རང་ཚོ་གི་retirement སོ་སོ་ལས་ཀ་བྱེད་ས་ནས་retirement ཡོད། ལས་ཀ་བྱེད་ས་ནས་ང་ཚོ་health life insurance ཡོད་ལབ་ཡ་དེ་ཚོ་གང་ཡིན་ཟེར་ན་first of all life insurance དེ་ group life insurance ཕྲག་50་རེད། ལས་ཀ་བྱེད་ས་ནས། སྟོང་ཕྲག་50་འདི་སོ་སོ་ལས་ཀ་བྱེད་པའི་employee ཡིན་པའི་སྐབས་ལ་ད་གྲོངས་དགོས་རེད་རོ། ད་ལྟ་ང་ཚོ་བོད་པ་དེ་འདྲ་ཁ་ཤས་ལབ་ཀྱི་རེད། ང་life insurance ཡོད། ལས་ཀ་བྱེད་ས་ནས་ཡོད་ལབ་ཀྱི་རེད་རོ། ལས་ཀ་བྱེད་ས་ནས་སྟོང་ཕྲག་50་རེད། སྟོང་ཕྲག་50་འདི་ལས་ཀ་བྱེད་ས་ལ་employee ཡིན་པའི་སྐབས་ལ་ཨ་ནི་གྲོངས་དེ་འདྲ་བྱེད་དགོས་རེད་རོ། ཡ་ད་employee ཚར་ཚར་ན་འདི་སྟོང་ཕྲག་50་འདི་ད་ངའི་བསམ་པ་ལ་ཡོད་རེད་བསམ་གྱི་མི་འདུག་རོ། ཕལ་ཆེར་ཡོད་ཡོད་མ་རེད། But སྟོང་ཕྲག་50་ད་ག་རེ་ཕན་གྱི་རེད། ལོ་10་15་རྗེས་ལ་living expense ག་འདྲས་ཤུགས་ཆེན་པོ་ཆགས་ཡོད་རེད། ད་ལྟ་ག་འདྲས་ཤུགས་ང་ཚོ་གོང་ཆེན་པོ་འདུག་རེད། ལོ་15་20་རྗེས་ལ་ད་འདི་ལ་double triple ཁོ་ཆགས་ཡོད་ར། So you have to think about that too. རེད་རེད། འདི་རེད། ཨ་ནི་ད་ངེད་ཀྱི་ཨ་ད་འདི་ད་གིན་ངེད་ཀྱི་insurance ལོ་20་སྐབས་ཀྱི་ངེད་ཀྱི་experience འདི་བཤད་ཡོད་ར། ཡ་ད་ད་ལྟ་ངེད་ཀྱི་401(k) གི་ང་ཚོ་retirement benefit འདི་སྐོར་ལ་བཤད། ད་ང་འདྲ་བོ་བྱས་ན་ད་གིན་ངེད་ཀྱི་ཨ་ད་ལོ་15་ད་ལྟ་འདི་བླུགས་བསྡད་པའི་སྐབས་ལ། ཨོ་ཆ་བཞག་རོ། ད་ང་རང་ཡིན་ན་ད་ང་རང་འདི་ང་རང་ག་ཅིག་རོ། ཡ་ང་རང་ལ་ན་གལ་མ་རེད། ད་ང་ལ་སྟོང་ཕྲག་ག་ཚོད་རེད། 40་ག་ཚོད་རེད་ཅིག་ཆགས་འདུག་རོ། ད་ང་ཚོ་COVID start བྱས་ནས་ཅིག་ཆགས་དུས་ཙམ་པ་ལ་སྟོང་ཕྲག་14་15་16་འགྲོ་མ་ཚར། ད་དེ་ནས་འདི་ཡར་སླེབས་ཐུབ་ཡ་ལ་དཔེ་དཀའ་ལས་འདུག་རོ། ཡར་སླེབས་ཡ་ལ་དཔེ་དཀའ་ལས་འདུག་འོ་འདི་བྱས་ནས་མ་market མ་ད་ད་ལྟ་དཔེར་ན་ཆ་བཞག་ན་ད་ལྟ་ད་market མ་ད་དཔེར་ན་ཆ་ད་ལྟ་ད་March ལོ་གསར་དེ་ཚར་ཚར་རེད་རོ། ང་ཚོ་གི་དེ་stock དེ་ཚོ་པུ་ར་མ་ཚར་གི་འདུག་ཨ། Of course དེ་ཚང་མ་ད་ལྟ་མ་ཚར་དེ་རོ། དེ་འདྲའི་གི་ད་ཚར་ཡ་དང་ཉེན་ཁ་དང་དེ་འདྲའི་ཡོད་ཙང་ད་ལྟ་ང་ཚོ་གི་ཨ་ད་འགྲེལ་བཤད་རྒྱག་ཡ་ཅིག་ད་ལྟ་དེ་plan དེ་ནང་ལ་market ག་ཚོད་ཚར་ན་སོ་སོ་གི་value དེ cash value དེ་steady བསྡད་ཡ་རེད། ད་དུང་འདི་ག་ལ་ཆུང་ཆུང་ཅིག་ཐོལ་བ་རག་གོ་རོ། མར་ཆག་ཡ་ཡོད་མ་རེད། འོ་འདི་ཞུ་ཡ་ཡིན། འདི་ཡ་གལ་ཆེན་པོ་དཔེ་མཐོང་སོང་ར། ད་མ་འོངས་པ་སྤྱི་བཏང་ནས་ག་ལ་བོར་གོ། ཨིན་དེ་མར་ཆག་ཡར་འཕར་མར་ཆག་བྱེད་དོ་ན་སོ་སོ་རྗེས་མ་ལོ་15་ལོ་20་རྗེས་ལ་འདི་ག་ག་སླེབས་ཀྱི་ཡོད་མེད་ཧ་གོ་གི་མ་རེད་བ། འདི་བྱས་ནས་དེ་ལ་guarantee འོ་འདི་ཡོད་རེད་ཞུ་ཡ་ཡིན་ལྷན་རྒྱས་ཚོ་ལ། ད་སྤྱི་བཏང་ནས་ཁ་སོ་གོ་ད་ད་རིང་ང་ཚོ་གསུམ་ད་ཨིན་དེ་འཛོམས་ནས་རྣམ་པ་ཚོ་ལ་share བྱེད་དུས་ཙམ་པ་ལ་ང་རང་ཚོ་ད་ལྟ་ས་གནས་ནས་ས་གནས་ད་ལྟ་Vermont ནས་རེད་རེད་བ། ཡ་དཔེ་མ་སྲིད་པའི་ཆུང་ཆུང་རེད་དེ་བོད་པ་སྐུ་མགྲོན་གསུམ་དང་པོ་སླེབས་དུས་ཙམ་པ་བོད་པ་25་ཙམ་མ་ཞིག་ཡོད་མ་རེད། ཕྱིས་སུ་ད་family ཆགས་ཕྱི་ལོགས་ནས་ཕར་ཚུར་བྱས་ད་ད་ལྟ་བོད་པ། སྤྱི་བཏང་ག་ཚོད་ཟེར། 180་ཟེར། 150། 180་ཟེར། 150་འདི་including kids རེད། ད་སྤུ་གུ་དང་པུ་ར་བསྡོམས་ནས་རེད་བ། དེ་འདྲའི་ནང་ནས་ང་རང་ཚོ་གི་ཡོད་པའི་གི་ཨེགས་པི་རི་ཡན་སི་ལ་ང་རང་ཚོ་འདི་བོད་པ་ད་རྒན་པ་དངོས་གནས་སྐྱེས་པ་ཕོ་ལ་འོ་ར་ད་བུ་ཡིན་ན་ཕལ་ཆེར་10་11་འདྲ་བོ་ཞིག་གྲོངས་ཤག་ར་བ། ཨ་ནི་སྐྱེ་དམན་ཡིན་ན་དངོས་གནས་སྐྱེ་དམན་གཅིག་གྲོངས་ཤག་ར་བ་ཡ། དངོས་གནས་ཁོ་ར་བོད་པ་མི་གྲོངས་རྒྱུ་བུ་གྲོངས་རྒྱུ་དེ་ཚོ་པུ་ར་མི་འདའ་ལོ་60་མ་འདབ་འདྲ་བོ་རེད་ཤག་ད་གཅིག་གཉིས་ཅིག་ཡག་ཡིན་ན་མ་ཤེས་ར་བ། ཕལ་ཆེར་གཅིག་ཙམ་ཞིག་ཡག་ཡིན་ན་མ་ཤེས་གཉིས་ཙམ་ཞིག་མང་ཆེ་པུ་ར་ལོ་60་མ་འདབ། ལོ་60་མ་འདབ་ཨ་ནི་ཅིག་ག་ལ་བར་གྱི་45་འདབ་དེ་འདྲའི་པ་ར་འདྲ་བོ་དེ་འདྲ་རྐྱང་རེད་ཤག་ར་བ། དེ་འདྲའི་བྱུང་དུས་ཙམ་པ་ལ་དེ་འདྲའི་ད་སོ་སོ་གི་སྔས་ནས་life insurance, living benefit, cash དེ་འདྲའི་གི་ད་ཐོབ་ཐང་པོ་ལི་སི་དེ་འདྲའི་སོ་སོ་ནང་མི་ལ་ཉོས་པྲོ་ཊེཀ་བྱས་ནང་མི་ཕར་ཚུར་པྲོ་ཊེཀ་བྱས་དེ་འདྲའི་བྱུང་འདུག་ན། ང་རང་ཚོ་གི་བསམ་པ་ལ་སོ་སོ་གི་ད་ལྟ་ལའི་སེན་སི་ལེན་ནས་ལས་ཀ་དེ་རེད་དེ་སྤྱིར་བཏང་ནས་མི་མང་ལ་ཕན་ཐོགས་ན། དོན་དག་གཉིས་ཆ་བྱུང་གི་རེད་བ་ཡ། སོ་སོ་ལ་ཅིག་ཕན་ཀོ་མི་ཤན་འདྲ་བོ་ཅིག་རག་གི་རེད། མི་མང་ལ་ཕན་ཐོགས་གང་ཡིན་ཟེར་ན་ང་རང་ཚོ་གཞིས་ཆགས་དང་ད་རྒྱ་གར་ནས་ཡོང་དུས་དེ་འདྲས་ཀྱི་ཐོག་ལ་གོམས་གཤིས་དེ་ཡོད་མ་རེད་བ། ཨ་ནི་ཚང་མ་ག་ལ་བ་རེད་གོ་ད་ཅིག་ག་འདྲས་ཡིན་ན་ག་འདྲས་ཟེར་འདི་དཔེ་མ་སྲིད་པའི་གལ་ཆེན་པོ་འདུག་ཞུ་ཡ་ཡིན་རེད་བ། ལྷན་རྒྱས་ཚོ་ཚང་མ་ལ་རེད་བ། དཔེར་ན་ཆ་བཞག་ན་ད་ཉི་མ་ཉི་མ་ལ་འགྲོ་སོང་གང་བྱུང་མང་བྱུང་བཏང་གི་རེད་བ། མི་སེང་གེ་དེ་དཔེར་ན་ཆ་བཞག་ན། དེང་སང་ཀོ་ཧྥི་ཡིན་ན་སྒོར་མོ་4-5་ཟེར་བ་ལྔ་ཟེར་འདྲ་བོ་རེད། ད་སའིཌ་ལ་ད་ཐ་མག་གཏོང་གི་ཡོད་ན་ག་རེ་ཡིན་ན་སའིཌ་ལ་འགྲོ་སོང་ཆུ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 ང་པཱན་ཟ་གི་ཡོད་ན་རེད་ག་རེ་ཡིན་ན་རེད་བ། ཡིན་ནའི་ཨེཊ་ལིསྚ་ཉི་མ་གཅིག་ལ་སྒོར་མོ་2-3-4་ཙམ་ཅིག་སེབ་བྱེད་ཐུབ་ནས་དེ་འདྲའི་ནང་འགྲོ་ན་མ་འོངས་པ་དེ་པེ་ཤག་དེ་ཡིན་གཅིག་མིན་གཅིག་ལའིཕ་ཨིན་ཤུ་རེན་སི་དེ་ལི་ཝིང་མ་འདྲ་ནས་མ་འགྲོ་ནས་ཀེ་ཤི་ཝེ་ལུ་དེ་ས་ནས་དཔེ་མ་སྲིད་པའི་ཕན་ཐོགས་པོ་བྱུང་གི་འདུག་ནང་མི་ལ་དཔེ་མ་སྲིད་པའི་ཡག་ད་འདི་གི་ཐོག་ལ་ཌི་ཊེལ་དེ་ད་ལྟ་ང་ཚོ་གི་མང་ཆེ་དེ་ད་ལྟ་འདུག་ཅེས་ནས་བཤད་རེད་མ་གཞི་ཀམ་པ་ནི་མིང་ག་བ་ཡིན་ང་ཚོ་ག་རེ། སུ་ལ་ལས་ཀ་བྱེད་ཀྱི་ཡོད་འདི་གི་ནམ་བར་དེ་ཚོ་དངོས་གནས་སྟོན་དགོས་ན། དེ་ཌི་ཊེལ་དེ་ཨ་ནི་ང་ཚོ་ལ་མེ་སེ་ཇི་བཏང་རོགས་གནང་ང་རང་ཚོ་གི་ཅེ་ནལ་ནང་ལ་རོགས། ཨ་ནི་ང་ཚོ་གི་ས་ཆ་ཨ་རིའི་ནང་ལ་ག་བ་ལ་ཡོད་ན་རོགས་ང་ཚོ་གི་འོ་དེ་ལ་ལན་རྒྱག་ནས་ང་རང་ཚོ་གི་ག་འདྲས་བྱས་ན་མི་འདྲ་འདི་འགྲེལ་བཤད་ཡག་པོ་བྱས་ནས་རྒྱག་ཐུབ་པ་དང་ཨ་ནི་ཐུག་ན་ཐུག་ནས་ནམ་བར་དེ་ཚོ་རན་བྱེད་ཡ་ནང་མི་ལ་སྤུ་གུ་ལ་ག་ཚོད་སླེབས་ཀྱི་འདུག་ཕ་མ་ལ་ག་ཚོད་སླེབས་ཀྱི་འདུག་ག་རེ་ཁེ་ཕན་འདུག་ག་རེ་བྱས་ན་ཡག་ག་འདུག་པུ་ར་ང་ཚོ་གི་ཌི་ཊེལ་བྱས་ནས་འགྲེལ་བཤད་རྒྱག་ན་ཡག་པོ་བྱས་ནས་བྱེད་ཐུབ་ཀྱི་རེད་ཞུ་ཡ་ཡིན་རོགས། ལྷན་རྒྱས་ཚོ་སུ་ག་བ་ཡོད་ན་རོགས་སུ་ཡོད་ན་དངོས་གནས་ང་ཚོ་ལ་ཨ་རིའི་ནང་ལོགས་ཁེ་ན་ཌ་མ་རེད་ད་ཡ་སོ་རི་དགོངས་དག་འོ་ཨ་རིའི་ནང་ལོགས་ག་བ་ཡོད་ན་ཨ་ནི་ང་ཚོ་ལ་གལ་སྲིད་སོ་སོའི་ནང་མི་ལ་ཨིན་འདྲས་ཅིག་དགོས་ས་རེད་བསམ་བསམ་དང་ག་འདྲས་ཡོད་ན། འདི་ང་ཚོ་ལ་མེ་སེ་ཇི་བཏང་རོགས་གནང་ཟེར། ང་ཚོ་གི་ཡིན་གཅིག་མིན་གཅིག་ལན་རྒྱབ་འདི་བྱེད་ཀྱི་ཡིན། ཨ་ནི་ང་ཚོ་གི་ད་རེས་བྱེད་ཡ་དེ་ག་རེ་ཡིན་ཟེར་ན་ག་རེ་ཡིན་ན་ང་ཚོ་ཧྥི་རི་ད་ཕ་ནན་ཤལ་ཨེཌ་ཝའི་སི་འདྲ་བོ་རེད་རོ། དངོས་གནས་བྱས་ན་ང་ཚོ་ད་དེ་འདྲས་རག་དུས་ཙམ་པ་འདི་ག་ལ་བོད་པ་ཡིན་དུས་ཙམ་པ་ལས་སླ་འདྲ་བོ་བྱུང་ས་རེད་བསམ་གི་འདུག་ང་རང་སྔོན་མ་བསམ་བློ་བཏང་ན་རོ་ཡ། དེ་འདྲས་མེད་དུས་ཙམ་པ་ལ་སོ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 ་གི་ཚེ་སོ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 ་གི་འདི་བྱེད་དུས་ཙམ་པ་ལ་ད་ལྟ་ངས་ཀྱི་མི་མང་ཆེ་ཅིག་ཨིན་འདྲས་ཡོད་ཨིན་འདྲས་ཡོད་ལབ་ཀྱི་འདུག་དེ་རོ་ཡ། ངས་སྐད་ཆ་དྲིས་ར་མང་ཆེ་པུ་ར་ཊརམ་ལབ་ཡ་དེ་རེད་ཤག་དངོས་གནས་ལི་ཝིང་བེ་ནེ་ཕིཊ་ཀེ་ཤི་ཝེ་ལུ་ཅེས་མི་འདུག་པུ་ར་ཊརམ་རེད་ཤག་ཊརམ་དེ་ལ་ཏིས་ཁེ་བོ་ཡོད་རོ། ད་ཁོ་གནས་སྐབས་རིང་རེད་མ་ཤེས་རོ། ཕུགས་ལ་མ་རེད་ད། དེ་ད་ཕུགས་ལ་སོ་སོ་ནང་མི་སྤུ་གུ་ག་འདྲས་མོ་ག་འདྲས་བསམ་བློ་བཏང་ན་དེ་དཔེ་མ་སྲིད་པའི་ཡག་པོ་འདུག་ཞུ་ཡ་ཡིན་ལྷན་རྒྱས་ཚོ། ད་རེས་ཀྱི་ང་ཚོ་གི་སྙིང་བསྡུས་འདི་ལྷན་རྒྱས་ཚོ་ལ་སྤྲོ་པོ་ཡོང་བའི་རེ་བ་ཡོད། ཨ་ནི་འདི་ལ་སློབ་སྦྱོང་རག་ན་ང་ཚོ་དགའ་བསུ་ཡོད། ཐུགས་རྗེ་ཆེ། ཡང་སྔས་ནས་མང་ཆེ་ང་ཚོ་ལས་མཁས་ཡ་དེ་འདྲ་ཡོད་རེད། ཧ་གོ་མཁན་དེ་འདྲ་ཡོད་ན་ཨ་ནི་དཔེ་མ་སྲིད་པའི་གཟིགས་པ་དེ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ང་རང་ཚོ་གི་ཉམས་མྱོང་ནང་ལ་ལི་ཝིང་བེ་ནེ་ཕིཊ་དང་ཀེ་ཤི་ཝེ་ལུ་ཧ་མ་གོ་མཁན་དཔེ་མང་པོ་འདུག་དོ། དེ་གི་ཐོག་ལ་ད་རྣམ་པ་ཚོ་ལ་ཤེར་བྱེད་ཡ་ཡིན་ཞུ་ཡ་ཡིན། རྣམ་པ་ཚོ་ང་ཚོའི་ཅེ་ནལ་དེ་གཟིགས་པ་དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། བའི།